ད་དེ་རིང་ང་ཚོའི་རིས་མེད་བགྲོ་གླེང་གི་ཚོགས་ཐེངས་གསུམ་པ་དེ་འགོ་འཛུགས་བྱེད་ཀྱི་ཡིན། ཚོགས་ཐེངས་གསུམ་པ་གི་ཨ་ནི་བཀའ་སློབ་གནང་མཁན་དེ་དཔལ་བཀའ་བརྒྱུད་ནང་བསྟན་མཐོ་སློབ་ཀྱི་སྐྱོར་དཔོན་དཀོན་མཆོག་རྡོ་རྗེ་མཆོག་གིས་ཨ་ནི་གསུང་བཤད་གནང་ཡ་དང་། གསུང་བཤད་གནང་ཡ་དེ་མངོན་པ་མཛོད་ཀྱི་མཛོད་གནས་གསུམ་པའི་ཐོག་དུས་སུ་དེ་ནས་དཔྱད་རྩོམ་སྒྲོག་སྦྱང་དུས་སུ་གནང་ཡ་རེད་ཤག་དེའི་དུས་ཚང་མ་ལ་ཨ་ནི་ཅིག་ད་ནི་ཞོགས་ཀ་ད་རྣམ་པ་ཚོས་བཀའ་སློབ་གནང་བ་གཞིར་བཟུང་གི་སྟེང་ནས་ཨ་ནི་ཅིག་གསུང་བཤད་གནང་མཁན་རེད། དྲི་བ་བཏང་མཁན་རེད། ཆ་ཚང་གི་སྟེང་ནས་ཨ་ནི་ཅིག་སྒྲིག་གཞི་དང་མ་འགལ་བ་ཅིག་གི་སྟེང་ནས་ཨ་ནི་ཅིག་ཡང་ནས་ཡང་དུ་ཨ་ནི་གཙོ་སྐྱོང་བ་གིས་ཅིག་སྟངས་འཛིན་བྱེད་མི་དགོས་པ་གི་སྟེང་ནས་ཨ་ནི་ལྷིང་འཇགས་གནང་རོགས་གནང་ཟེར་བ་དུས་སུ་ཞུ་བ་ཡིན། དེ་ནས་དང་པོ་ཨ་ནི་སྐྱོར་དཔོན་དཀོན་མཆོག་རྡོ་རྗེ་མཆོག་ནས་ཨ་ནི་ཅིག་བྱས་ནས་གསུང་བཤད་གནང་ཡ་གི་དབུ་འཛུགས་གནང་རོགས་གནང་ཟེར་དུས་སུ་ཞུ་བ་ཡིན། ཕྱི་ལོ་2019གི་ཟླ་དྲུག་པའི་ཚེས་4པའི་ཉིན་འདིར་བགྲོ་གླེང་ཐེངས་གསུམ་པ་དེ་ཡང་ཆགས་ཀྱི་འདུག་བགྲོ་གླེང་ཐེངས་གསུམ་པ་དེ་ལ་ཆིབས་བསྒྱུར་བསྐྱངས་པའི་གཙོ་སྐྱོང་བ་ཆོས་བརྒྱུད་ཆེན་པོ་ཇོ་བོ་ཇོ་ནང་གི་མཁན་པོ་ཀུན་དགའ་མཚམས་ཆུང་གཙོས་པའི་ཨ་ནི་དེ་ག་ནང་བཞིན་དུ་ཆོས་བརྒྱུད་ཁག་གི་མཁས་དབང་དང་ཨ་ནི་དེ་ག་ནང་བཞིན་དུ་གཡུང་དྲུང་བོན་གྱི་མཁས་དབང་དུ་མ་ཡོངས་ལ་ཐོག་མར་ང་རང་གིས་འཚམས་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་ང་རང་གི་བརྗོད་གཞི་འདི་ག་རེའི་ཐོག་ལ་ཡིན་ལབ་པ་ན། མཛོད་གནས་གསུམ་པའི་ནང་ལོགས་ཀྱི་རྟེན་འབྲེལ་གྱི་སྐོར་ལ་རེད། འདི་དཔྱད་རྩོམ་གྱི་སྒང་ལ་ནི་དང་པོ་ཁོ་རང་ནི་གསལ་པོ་བྱས་ནས་བྲིས་ཡོད་རེད། ད་རྟེན་འབྲེལ་མཛོད་གནས་བཞི་པའི་ནི་རྟེན་འབྲེལ་སྐོར་ལ་རེད་ལ་ནི། ཨ་ནི་རྟེན་འབྲེལ་སྐོར་ལ་ནི་ང་རང་གིས་ནི་ད་མཛོད་གནས་གསུམ་པ་འཇིག་རྟེན་བསྟན་པའི་ནང་ལོགས་ནས་སྤྱིར་བཏང་ཨ་ནི་ས་འདི་ག་ནི་མཁས་དབང་རྣམ་པ་དེ་ཚོ་ག་ནི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། རེ་བ་བྱེད་སྟངས་ནང་བཞིན་བྱས་པ་ཡིན་ན། ད་གཙོ་བོ་ཨ་ནི་སྣོད་ཀྱི་འཇིག་རྟེན་གྱི་སྐོར་ལ་ཅིག་གསུང་གར་ད་ཅིག་བཤད་ཐུབ་ན་ཡག་པོ་ཡོད་ས་རེད། འདི་འདྲའི་འདྲ་བོ་ཅིག་གསུངས་སོང་སྟེ། ཡིན་ན་ཡང་ད་ང་རང་གིས་རྟེན་འབྲེལ་གྱི་སྐོར་ལ་བྲིས་ཡོད་རེད། ད་འདི་འཇིག་རྟེན་ཆགས་ཚུལ་གྱི་སྐོར་འདི་བྱེད་སྟངས་ཡང་ནི་ང་རང་གིས་ད་དོན་དག་མདོར་བསྡུ་ན་ད་གཅིག་བྱས་ན་ང་རང་ད་འདི་འཇིག་རྟེན་ཆགས་ཚུལ་གྱི་ཨ་ནི་གདུལ་བྱ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་མ་རེད། ག་རེ་བྱས་ན་འོ་ན་བློ་ལ་ཞེ་དྲག་ཅིག་བབས་མ་སོང་། ད་རིའི་རྒྱལ་པོ་རི་རབ་དཔག་ཚད་བརྒྱད་ཁྲི་ཡོད་རེད། དེ་ནས་གཅིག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 ་ཡོད་རེད། ལ་ནི་དེ་འདྲའི་སྐོར་ལ་ཞིབ་འཇུག་དང་བརྟག་དཔྱད་འདྲ་བོ་ཅིག་བྱས་བསྡད་པ་ན་ག་རེ་ཕན་ཡོད་ན་བསམ་ཡོད་ང་རང་ཡིན། ད་ང་ཚོ་འདོད་ཆགས་ནི་བཅོམ་ཐུབ་ཀྱི་མ་རེད། དེ་འདྲའི་འདྲ་བོ་བྱས་ནས་ང་ཚོ་ཞེ་སྡང་ནི་བཅོམ་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་ཙང་དགོས་པ་ཞེ་དྲག་མཐོང་མ་སོང་། ཨ་ནི་དེ་ག་ནང་བཞིན་དུ་ད་འཇིག་རྟེན་ཆགས་ཚུལ་གྱི་སྐོར་ལ་ང་ཡི་ལོ་རྒྱུས་ཁག་ལ་ཡང་བརྟག་དཔྱད་བྱས་པ་ཡིན། ལོ་རྒྱུས་ཁག་ལ་བརྟག་དཔྱད་བྱས་ཡིན་དེ་ཡིན་ན་ཡང་ལོ་རྒྱུས་ཁག་ནང་ལོགས་ནས་ཡང་ཡག་རྟགས་ཅིག་བྱུང་མ་སོང་། དེ་ཡིན་ཙང་རྗེས་ལ་ལོ་རྒྱུས་ཁག་ནང་ལ་ག་རེ་འདུག་ལབ་ནས་ཅིག་ཁྱེད་རྣམ་པ་ཡང་ནས་དྲི་བ་བཏང་བ་ཡིན་ན་ནི་ངས་ལན་གནང་ཆོག་པ་བྱས་ན་ཡང་འདི་ཚོའི་སྐབས་ལ། ཡིན་ན་ཡང་ད་ལྟ་ནི་དངོས་གཞིའི་བརྗོད་གཞི་དང་སྐབས་ལ་མ་བབས་པ་ཡིན་འདུག་བསམ་པ་ལ་ཨ་ནི་ང་རང་ཡང་ནི་རྟེན་འབྲེལ་གྱི་སྐོར་ལ་བྲིས་ཡོད་རེད། བརྗོད་གཞི་འདི་ཨ་ནི་རྟེན་འབྲེལ་གྱི་སྐོར་ལ་ནི་བཤད་ཡོད། ད་རྟེན་འབྲེལ་གྱི་སྐོར་ལ་ང་རང་གིས་ག་རེ་བྱས་ནས་བྲིས་ཡིན་ལབ་པ་ན་ཅིག་དགོས་པ་ཅིག་མཐོང་སོང་། དགོས་པ་མ་མཐོང་ནི་ད་ད་ག་དཔེར་ན་འཇིག་རྟེན་ལེབ་ལེབ་རེད་སྒོར་སྒོར་རེད་འདི་ནས་འདྲ་བོ་བཤད་བསྡད་པ་ཡིན་ན། ད་གང་འཚམ་རྗེས་ལ་སྐྲ་དཀར་པོ་ཆགས་ཏེ་སྐྲ་དཀར་པོ་མི་ལ་བསྟན་ཡ་ལ་ཡང་ངོ་ཚ་བྱས་ནས་འབྲས་བཏང་བའི་ཚུལ་གྱི་ར། དེ་འདྲས་སོ་སོ་གི་ད་མི་ཚེ་དེ་རྒས་འགྲོ་ཡོད་ར། དེ་ལ་ཕངས་སེམས་འདྲ་བོ་སྐྱེ་སར་དགོས་པ་མེད་པའི་སྒོ་ནས་ཅིག་བྱེད་དགོས་ན་དེ་ནས་འདྲ་བོ་བསམ་གྱི་འདུག་ད་དེ་ཡིན་ཙང་རྟེན་འབྲེལ་སྐོར་ལ་དེ་ང་རང་ཡ་ནས་དཔེ་དགོས་པ་རྒྱ་ཆེན་པོ་དེ་ནས་མཐོང་སོང་། ད་རྟེན་འབྲེལ་མ་ཤེས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཨ་ནི་བསྟན་པ་ལ་འདི་ཁྱོན་ནས་ཤེས་ཐབས་མི་འདུག་སངས་རྒྱས་ཀྱི་བསྟན་པ་མ་ཤེས་པ་ན་སངས་རྒྱས་ཀྱི་བསྟན་པ་ལ་ཡིད་ཆེས་སྐྱེ་ཐབས་མི་འདུག་སངས་རྒྱས་ཀྱི་བསྟན་པ་ལ་ཡིད་ཆེས་མ་སྐྱེ་བ་སོང་བ་ཡིན་ན། དེ་ནས་སངས་རྒྱས་མཐོང་ཡ་དང་སངས་རྒྱས་ཀྱི་གོ་འཕང་རྙེད་ཡ་ལ་འདི་རྩ་བ་ཉིད་ནས་ཡོང་ཡ་ཁོ་རང་མི་འདུག་འདི་ཡིན་ཙང་རྟེན་འབྲེལ་འདི་དཔེ་གལ་ཆེན་པོ་དེ་ནས་མཐོང་སོང་། རྟེན་འབྲེལ་གལ་ཆེན་པོ་ཡིན་པ་དེ་ལོ་རྒྱུས་ཁ་ནས་ལོ་རྒྱུས་དཔེར་ན་སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་ལོ་རྒྱུས་ལ་ལྟ་བ་ཡིན་ན་ཡང་དཔེ་གལ་ཆེན་པོ་དེ་འདྲ་རེད་ཤག་ ཨ་ནི་དེ་ག་ནང་བཞིན་དུ་རྗེས་འཇུག་མཁས་པ་ཡི་ལོ་རྒྱུས་ལ་ལྟ་བ་ཡིན་ན་ཡང་དཔེ་གལ་ཆེན་པོ་དེ་འདྲ་རེད། དཔེར་ན་བདག་ཅག་གི་སྟོན་པ་སངས་རྒྱས་འཁྲུངས་པའི་གི་ལོ་རྒྱུས་ལ་བལྟས་སོང་བ་ཡིན་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་པོ་ཅིག་དགེ་རྒན་འདྲ་བོ་བསྟེན་ཡ་དེ། ད་ལེགས་སྦྱར་སྐད་ནང་ལ་ཟེར་ན་ཀ་ལམ་ལབ་ཀྱི། ཀ་ལམ་དང་ཨུ་ཏྲ་ལབ་ཡིན་ངས་བསྟེན་འདུག་འདི་དེ་བོད་སྐད་ནང་ལ་ཡང་བསྒྱུར་གྱི་འདུག་དེ་བསྒྱུར་ཡ་དེ་ཡང་ངས་བྱེད་སྟངས་གང་ཟག་གི་གང་ཟག་བྱེ་བྲག་པ་ཅིག་གི་མིང་ཅིག་བོད་སྐད་ནང་ལ་བསྒྱུར་ཡ་དེ་ཞེ་དྲག་ཅིག་ང་རང་གིས་ཡག་པོ་ཅིག་མཐོང་མ་སོང་། ཁོ་རང་གི་ད་ཨིན་ཊར་ནེ་ཤ་ནལ་གྱི་ཅིག་ད་མིང་ཆགས་ཀྱི་རེད། དཔེར་ན་ངའི་མིང་ཡིན་ན་རྡོ་རྗེ་འདྲ་བོ་རེད། དེ་ནས་ངའི་མིང་དེ་དཔེར་ན་ནི་ནེ་པཱལ་འདྲ་བོ་ལ་འདུག་ག་སུ་བ་ཛར་འདྲ་བོ་ལབ་པ་ཡིན་ན་དེ་ཡག་པོ་ཞེ་དྲག་ཅིག་ཡོད་མ་རེད། དེ་ཡིན་ཙང་ཁོ་ལེགས་སྦྱར་སྐད་ནང་ལོགས་ལ་གང་ཟག་གི་མིང་ག་རེ་ཡོད་པ་དེ་ད་ད་ག་རང་བཤད་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་གི་དགེ་རྒན་དེ་སུ་བསྟེན་པ་རེད་ལབ་ན་ཀ་ལམ་དང་ཨ་ནི་ཨུ་ཏྲ་ལབ་ཡིན་ད་དེ་གཉིས་བསྟེན་འདུག་ད་ཀ་ལམ་ལབ་ཡིན་དེ་ག་རེ་རེད་འདུག་ལབ་པ་ན་དེ་འདྲ་རེད་དོ། སྤྱིར་བཏང་ཨ་ནི་ལྷ་ལ་དེ་འདྲའི་མཆོད་པ་འདྲ་བོ་དེ་འདྲ་བྱས། ཨ་ནི་ལྷ་ལ་བརྟེན་ནས་ལྷ་ཡིས་ཨ་ནི་མི་ལ་རྣམ་ཤེས་ཡག་པོ་བསྟན་ནས། དཔེར་ན་ནི་ལོ་ཏོག་མ་སྐྱེས་སོང་བ་ཡིན་ན། ཆར་པ་མ་བབས་བྱས་ལོ་ཏོག་མ་སྐྱེས་སོང་བ་ཡིན་ན་ལོ་ཏོག་སྐྱེ་བྱས། འདི་འདྲའི་འདྲ་བོ་བསམ་བློ་བཏང་བྱས་འདི་འདྲའི་གི་ལྟ་གྲུབ་ཁྱེར་བྱས་བསམ་གཏན་ཉམས་ལེན་བྱེད་དེ་མཁན་གྱི་གང་ཟག་ཅིག་རེད་ཤག་རེད་ཡ། འདི་བྲམ་ཟེ་རེད། འདི་ལ་ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ལབ་པ་ན་ཧིན་དུ་རེད་ཟེར་འདི་འདྲའི་འདྲ་བོ་བཤད་ཀྱི་འདུག་རེད། ཡིན་ན་ཡང་ད་ལྟའི་ལོ་རྒྱུས་སྒང་ལ་ལྟ་སོང་བ་ལ་ཧིན་དུ་འདྲ་བོ་ཅིག་དམིགས་བསལ་ཁྱོན་ནས་མཐོང་མ་སོང་ངས། དེ་ནས་ཨ་ནི་ཨུ་ཏྲ་ལབ་ཡིན་དེ་ག་འདྲ་རེད་འདུག་ལབ་པ་ན། སྐྱེ་བ་ག་རེ་རེད། ཤི་བ་ག་རེ་རེད། འདི་ཚོ་གི་རྒྱུ་མཚན་བཙལ་ཡ་དང་། ཨ་ནི་བདག་ལབ་ཡིན་དེ་ག་རེ་རེད། འདི་འདྲའི་གི་རྒྱུ་མཚན་བཙལ་བྱས་ཨ་ནི་བསམ་གཏན་གཙོ་བོ་སྒོམ་བསྡད་མཁན་འདི་འདི་འདྲའི་གང་ཟག་རེད་དོ། ད་འདི་འདྲའི་གང་ཟག་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དང་པོ་ཨ་ནི་བླ་མ་བསྟེན་སོང་རེད། ད་ཁོང་རྣམ་པ་གཉིས་ལ་ཨ་ནི་བླ་མ་བསྟེན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུན་རིང་པོ་ཞེ་དྲག་མ་འགོར་བྱས། ལམ་སང་ཁོ་རང་ཁོང་རྣམ་པའི་གི་རྟོགས་པ་ལས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་གཏན་སྒོམ་ཡས་ཀྱི་རྟོགས་པ་དེ་མཐོ་བ་དེ་འདྲའི་ཆགས་སོང་བ་དེ་འདྲ་རེད། ཨ་ནི་རྟོགས་པ་དེ་འདྲའི་མཐོ་བ་དེ་འདྲའི་བསམ་གཏན་སྒོམ་ཡས་ལ་དེ་འདྲའི་མཐོ་བ་དེ་འདྲའི་ཆགས་འདུག་བསམ་པ་ལ། དེ་ནས་ཀ་ལམ་དང་ཨུ་ཏྲ་ཁོང་རྣམ་པ་གཉིས་ཀྱིས་མ་རེད། ཨུ་ཏྲ་ཁོང་རྣམ་པ་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་ཞུས་འདུག་ལབ་པ་ན། ད་ཁྱེད་རང་ཡང་ང་ཚོ་ནང་བཞིན་བྱས་ནས། མི་གཞན་པ་ལ་ཨ་ནི་ལྷ་ལ་དཔེར་ན་ཀ་ལམ་གྱིས་ལྷ་ལ་མཆོད་པ་བྱེད་སྟངས་དང་། ཨ་ནི་ལྷ་ལ་མཆོད་པ་བྱས་ན་ཨ་ནི་བསམ་གཏན་སྒོམ་དང་། མི་གཞན་པ་ལ་དེ་འདྲའི་བསླབ་བྱས་འཚོ་བ་སྐྱེལ་དེ་འདྲའི་འདྲ་བོ་སངས་རྒྱས་བཅོམ་ལྡན་འདས་ལ་ཁོང་རྣམ་པ་གཉིས་ཀྱིས་དེ་འདྲ་ཞུས་དོ། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ངོས་ལེན་བྱས་མི་འདུག་དེ་ངོས་ལེན་ག་རེ་བྱས་ནས་བྱས་མི་འདུག་ལབ་སོང་བ་ལ། ད་དེ་འདྲའི་གི་ཁོང་རྣམ་པ་གི་བསམ་གཏན་དེ་འདྲའི་འདྲ་བོ་སྒོམ་སོང་བ་ཡིན་ན། གནས་སྐབས་ཅིག་ཞི་འཇམ་ཞིག་དེ་འདྲ་ཅིག་ཆགས་ཡོད་པ་རེད་དེ། ཡིན་ན་ཡང་གཏན་ཆགས་ཀྱི་ད་ང་ཚོ་གི་སྡུག་བསྔལ་འདི་ཕར་མེད་པ་དེ་ཆགས་ཐུབ་ཡ་དེ་འདྲ་མ་རེད་དོ། ད་གཏན་ཆགས་ཀྱི་སྡུག་བསྔལ་འདི་ཕར་མེད་པ་བཟོ་ཐུབ་ཡ་ལ་ག་རེ་བཏང་དགོས་ལབ་པ་ན། འདི་རེད་དོ། ཨ་ཛྙཱ་ན་ལབ་ཀྱི་དོ། ད་མ་རིག་པ། ད་དེ་ནས་མ་རིག་པ་དེ་སྤང་དགོས་དོ། མ་རིག་པ་སྤང་ཡ་ལ་ག་རེ་བྱེད་དགོས་ལབ་པ་ན། ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཤེས་པའི་ཤེས་རབ་འདི་ནས་སྒོམ་དགོས་པ། འདི་འདྲའི་ཧ་གོ་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཀ་ལམ་དང་ཨུ་ཏྲ་གི་ལབ་ཁྱོད་ཀྱི་དགོངས་འཆར་གཞི་བཟུང་བྱས་ནས་ཨ་ནི་འགྲོ་ཡ་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་འབྲས་ཀྱི་རྟེན་འབྲེལ་སྒོམ་ཡ་འགོ་ཚུགས་སོང་བ་རེད། དེ་དུས་ནས་སྐབས་དེ་དུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱི་རོལ་མུ་སྟེགས་པ་དང་མ་འདྲ་བའི་གསར་གཏོད་ཌི་སི་ཀོ་ཝར་ལབ་ཀྱི་འདུག་ད་དེང་སང་དབྱིན་ཇིའི་ཚིག་ནང་ལོགས་ལ་ང་ནི་ཞེ་དྲག་ཤེས་ཀྱི་མེད་ར། ད་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པའི་ཌི་སི་ཀོ་ཝར་ག་རེ་བྱས་རེད་ཟེར་ལབ་སོང་བ་ཡིན་ན། ད་འོ་དེ་རེད་དོ། རྒྱུ་འབྲས་ཀྱི་རྟེན་འབྲེལ་ཤེས་པའི་ཤེས་རབ་སྒོམ་པའི་ལྷག་མཐོང་འདི་རེད་དོ། ད་འདི་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པའི་གསར་གཏོད་བྱས་པ་དེ་ག་རེ་རེད་ལབ་པ་ན་འདི་རེད་ཤག་འདི་དེ་ཨ་ནི་དཔེ་མ་སྲིད་པའི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་བསམ་ནས་ཨ་ནི་ང་ཡི་ཅིག་ལོ་རྒྱུས་ཁོ་ནས་འདི་འདྲས་མཐོང་སོང་། ཨ་ནི་གཉིས་པ་དེ་རྗེས་འཇུག་མཁས་པ་ལ་བསམ་བློ་བཏང་སོང་བ་ཡིན་ན། རྗེས་འཇུག་མཁས་པ་ས་ར་ཧ། ས་ར་ཧ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་300རྗེས་ལ་ནི་འཇིག་རྟེན་འདི་ལ་ནི་བྱོན་སོང་བ་དང་འཁྲུངས་སོང་བ་དེ་འདྲ་རེད། ཨ་ནི་ཁོང་གིས་གཙོ་བོ་གསང་སྔགས་ཀྱི་སྐོར་ལ་ནི་མཁས་པ་དེ་འདྲ་ཅིག་རེད། ཨ་ནི་ཁོང་གིས་ཉི་མ་གཅིག་ནང་ལ་སླེབས་བྱས། ཁོ་རང་གི་ནང་ལ་དེ་འདྲ་ནས་ཕེབས་བྱས། ཨ་ནི་ཁོ་རང་གིས་ད་ཕལ་སྐད་ནས་ལབ་སོང་བ་ན་ལས་སླ་པོ་དེ་སྟབས་བདེ་བ་ན་སྐྱེ་དམན་ར། ཁོ་རང་གི་སྐྱེ་དམན། ཨ་ནི་ད་དེ་ཚོ་ཆ་ཆེ་ནས་ལབ་པ་ན་རིག་མ། ཁོ་རང་གི་རིག་མ་ལ། ད་ཁྱེད་རང་ང་ལ་ག་ཅར་གྱི་ཧ་ལུ་བ་ཅིག་ཁྱེར་ཤོག་དང་། ད་བོད་སྐད་ནས་ལབ་ན་ལ་ཕུག་གི་ཚོད་མ་ཅིག་བཟོས་ནས་ཁྱེར་ཤོག་དང་། དེ་ནས་ལ་འདི་འདྲས་གསུངས་དང་། དེ་ནས་ཁོང་ཨ་ནི་འདི་འདྲས་བྱས་ནས་ཨ་ནི་བསམ་གཏན་འདི་འདྲས་ནི་སྒོམ་བསྡད་དོ། བསམ་གཏན་སྒོམ་བསྡད་དུས་ཙམ་པ་ལ་དཔེ་བསམ་གཏན་སྒོམ་ཆེ་དྲགས་ཟེར། ལོ་12བར་དུ་བསམ་གཏན་སྒོམ་ཤོར་ལ། ལོ་12ནས་བསམ་གཏན་ནས་ཡར་བཞེངས་བྱས་རོ། བསམ་གཏན་ནས་ཞི་གནས་ནས་ཡར་བཞེངས་བྱས། ཨ་ནི་སྐྱེ་དམན་འདི་ལ་ཡང་བསྐྱར་ད་སྐྱེ་དམན་དང་རིག་མ་འདི་ལ་ཡང་བསྐྱར་སྐད་ཆ་དྲིས་སོང་། ག་ཙར་གྱི་ཧ་ལ་དེ་ག་ཚོད་མ་དེ་ག་ལག་ཁུག་གི་ཚོད་མ་དེ་ག་ལ་སོང་མ་ར། དེ་སྐྱེ་དམན་དེ་མཁའ་འགྲོ་མ་དང་དེ་ནས་སྤྱིར་བཏང་གི་ཨ་ནི་སྐྱེ་དམན་དང་དེ་ནས་འདྲ་གི་ཡོད་མ་རེད་པས། དེ་འདྲ་ཆགས་སོང་མ་ལ་ནི་ཡང་འདུལ་ཡག་ཐག་ཆོད་ཡོད་པ་དེ་འདྲ་ཅིག་རེད། སྐྱེ་དམན་དེ་ཡང་དཔེ་མཚན་ཉིད་དེ་འདྲ་ལྡན་པ་ཅིག་ཨ་ནི་ལམ་སང་ཁོ་རང་རིག་མ་དེ་གིས་ག་རེ་གསུངས་སོང་མ་ལབ་ན་ས་ར་ལ་བྲམ་ཟེ་ཆེན་པོ་ས་ར་ལ་ག་རེ་གསུངས་སོང་མ་ལབ་ན། ཡ། ཁྱེད་རང་གི་སྒོམ་འདི་ག་རེ་རེད་ཟེར། འདི་འདྲའི་སྒོམ་འདི་ག་རེ་ཕན་ཐོགས་འདུག་འདི་འདྲའི་ལོ་12བར་དུ་འདི་འདྲའི་ནག་ཐུམ་མེ་འདི་འདྲའི་བསྡད་བཞག་ཟེར། ལག་ཁུག་ག་དེ་འཛིན་པ་དེ་ཡང་སྤང་ཐུབ་ཀྱི་མི་འདུག་ད་འདི་ནས་ག་འདྲ་རེད་ལབ་པ། དེ་ནས་ཁོ་རང་ཡང་ཧོབ་སྟེ་མེད་པ་དེ་བསམ་བློ་འཁོར་འདུག་ཁོང་ཨ་ནི་འདི་གཅིག་ཁོང་ལ་ཁྱད་ཆོས་ག་རེ་ཡོད་ལབ་པ་ན། བདེན་པ་ཁས་ལེན་གྱི་སྤོབས་པ་བློ་ཁོག་ཡོད་ད། ད་དེ་ཡིན་དུས་ཙམ་པ་ལ། ཨ་རོ་བདེན་པ་རོ། ང་འདི་ཙམ་བར་དུ་སྒོམ་རྒྱག་ཡིན། ཡིན་ན་ཡང་ལག་ཁུག་ག་ཅིག་འདི་འཛིན་པ་འདི་ང་ཡིས་སྤང་ཐུབ་མི་འདུག་དེ་ནས་བཟུང་ད་དངོས་གནས་རེད། ད་ག་རེ་བྱེད་དགོས་ན། དེ་ནས་ད་ཅིག་ཁོ་ཚོ་གཉིས་འགྲོ་འགྲོ་བྱས་ནས་དེ་ནས་རིག་མ་དེ་གིས་ཡང་ད་ཨ་ནི་ག་རེ་ཟེར་རྒྱུ་འབྲས་ཀྱི་རྟེན་འབྲེལ་ཤེས་པའི་ཤེས་རབ་ལྷག་མཐོང་འདི་སྒོམ་ཚུལ་ཨ་ནི་འདི་ནས་བསྟན་སོང་བ་རེད། ལགས། དེ་ནས་ད་ལོ་རྒྱུས་སྒང་ནས་དེ་འདྲའི་རྟེན་འབྲེལ་ཤེས་དགོས་ཡ་དེ་དེ་འདྲའི་གལ་ཆེན་པོ་རེད་འདུག་ད་རྟེན་འབྲེལ་ཤེས་སོང་པ་ཡིན་ན་སངས་རྒྱས་ཀྱི་ནི་ཆོས་མཐོང་ཡ་དང་སངས་རྒྱས་ཀྱི་ཆོས་རྟོགས་ཡ་དེ་འདྲའི་ཡོང་གི་འདུག་སངས་རྒྱས་རྟོགས་ཡ་དང་སངས་རྒྱས་གོ་འཕང་ཐོབ་ཡ་དེ་འདྲའི་ཡོང་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རང་ལ་ཆ་སོང་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ལབ་ན་སཱ་ལུ་ལྗང་པའི་མདོ་ནང་ལོགས་ལ་འདི་འདྲ་གསུངས་འདུག་དགེ་སློང་དག་རྟེན་ཅིང་འབྲེལ་བར་ཤེས་ན་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་། དེ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་རང་གིས་རྟེན་འབྲེལ་ཤེས་པ་དེ་དཔེ་གལ་ཆེན་པོ་དེ་འདྲ་ཡིན་པ་གསུངས་འདུག་ད་དེ་ཡིན་ཙང་ངས་རྟེན་འབྲེལ་གྱི་དགོས་པ་དེ་དེ་འདྲ་ཡིན། ཨ་ནི་ད་དེ་རྗེས་ལ་ཡང་རྟེན་འབྲེལ་འདི་ལ་ཨ་ནི་བྱེ་བྲག་སྨྲ་བ་ཁོ་རང་གིས་ཇི་ལྟར་ཨ་ནི་རྟེན་འབྲེལ་འདི་ལ་ལེགས་སྦྱར་སྐད་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་ལབ་ན། པྲ་ཏི་དཱ་ཡ་ས་མུ་པ་ད་ལབ་ཀྱི་ཡོད་རེད། པྲ་ཏི་དཱ་ཡ་ལབ་པ་སོགས་ག་རེ་ལབ་ན་རྒྱུ་རྐྱེན་མང་པོ་ཚོགས་པ་ལ་ཡང་གོ་དགོས་རེད། འཕྲད་པ་ལ་ཡང་གོ་གི་ཡོད་རེད། ས་མུ་དཱ་ཡ་ལབ་པ་སོགས་ཨ་ནི་འདི་རེད། ད་ག་རེ་ཟེར། འབྱུང་བ། ཅིག་འབྱུང་བ། ད་གང་ལྟར་རྒྱུ་རྐྱེན་འཕྲད་ནས་བྱུང་བ། ད་རྟེན་འབྲེལ་གྱི་ཨ་ནི་གོ་དོན་འདི་ད་དེ་འདྲ་རེད་འདུག་འདི་རྗེས་ལ་ནི་ངས་རྟེན་འབྲེལ་འདི་ལ་སྐད་ཅིག་མའི་རྟེན་འབྲེལ་ཨ་ནི་བྱེ་བྲག་སྨྲ་བའི་རྟེན་འབྲེལ་གྱི་དབྱེ་བ་བཞི་བཞག་པ་དེ་ཇི་བཟུང་ཨ་ནི་བྲིས་ཡོད། སྐད་ཅིག་མའི་རྟེན་འབྲེལ། འབྲེལ་བ་ཅན་གྱི་རྟེན་འབྲེལ། རྒྱུན་ཆགས་ཀྱི་རྟེན་འབྲེལ། གནས་སྐབས་ཀྱི་རྟེན་འབྲེལ་འདི་འདྲ་བྲིས་ཡོད། ད་འདི་ན་དཔྱད་རྩོམ་འདིའི་ནང་ལོགས་ལ་ངས་སྐད་ཅིག་མའི་རྟེན་འབྲེལ་ལ་ནི་དང་པོ་གཅིག་བྲིས་ཡོད་རོ། ད་འདི་དེ་མཆིམས་འཇམ་པའི་དབྱངས་ཀྱིས་ཁོ་རང་གིས་གསུངས་པ་གཞིར་བཟུང་བྱས་ནས་ཨ་ནི་ང་རང་གིས་འདི་འདྲ་ཕབ་པ་ཡིན། ད་འདིའི་ཐོག་ལ་དམིགས་བསལ་གྱིས་ད་ཞེ་དྲག་ང་ལ་ཆོད་ཡ་མེད། ཨ་ནི་གཉིས་པ་དེ་ལ་སྤྱི་སྡོམ་དེ་མར་སྤྱི་སྡོམ་ལ་བྲིས་ཡོད། སྐད་ཅིག་མའི་རྟེན་འབྲེལ་འོག་ལ་སྤྱི་སྡོམ་ལ་བྲིས་ཡོད། སྤྱི་སྡོམ་ནི་ད་ང་རང་ལ་བྲིས་དགོས་པ་རེད་ད། ད་དེ་ནང་ལོགས་ལ་ནི་དཔེར་ན་སྐད་ཅིག་མའི་རྟེན་འབྲེལ་ནང་ལོགས་ལ་ང་རང་གིས་ནི་ཐུན་མོང་མ་ཡིན་པའི་ནི་འདོད་པ་དེ་ག་རེ་ཡིན་ལབ་པ་ན། སྐད་ཅིག་མའི་རྟེན་འབྲེལ་ལ་ཡིན་ཏེ། ནམ་རྒྱུན་ཨ་ནི་མཁས་དབང་རྣམ་པ་འདི་ཚོ་གིས་ནི་གསུང་སྟངས་ནང་བཞིན་བྱས་པ་ན། བྱ་རྫོགས་སྐད་ཅིག་གཅིག་གི་ནང་ལོགས་ལ་རྟེན་འབྲེལ་12ཆ་ཚང་ཅིག་ཚང་གི་རེད། འདི་ནས་རོགས་གསུང་གི་འདུག་ང་འདི་ཁྱོན་ནས་སྣང་བ་འགྲོ་མ་སོང་། དེ་ང་རང་གི་འདོད་པ་དེ་ག་རེ་རེད་ལབ་པ་ན། དུས་མཐའི་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཡང་རྟེན་འབྲེལ་12ཆ་ཚང་ཚང་གི་རེད། ལབ་ནས་ཨ་ནི་བསྒྲུབས་ཡོད། འདི་ཡང་དགོས་པ་རྒྱ་ཆེན་པོ་ཡོད། དགོས་པ་རྒྱ་ཆེན་པོ་ག་རེ་ཡོད་རེད་ལབ་པ་ན། སྤྱིར་བཏང་ང་ཚོ་ལས་དོན་ཅིག་སྒྲུབ་དང་མ་སྒྲུབ་ལབ་འདི་ལས་དོན་འདི་གི་དམིགས་ཡུལ་འདི་གལ་ཆེན་པོ་འཛིན་དང་མ་འཛིན། ལས་དོན་འདི་གི་དམིགས་ཡུལ་འདི་གལ་ཆེན་པོ་དེ་འདྲ་ཅིག་འཛིན་སོང་བ་ཡིན་ན་ལས་དོན་འདི་སྒྲུབ་ཐུབ་ཀྱི་རེད། ག་འདྲ་ཡིན་ན་ཡང་སྒྲུབ་ཐུབ་ཀྱི་རེད། ད་དེ་ནང་བཞིན་དུ་ག་རེ་ཟེར། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡང་འདི་འདྲ་ཅིག་བྱེད་ཐུབ་ཀྱི་རེད་ལབ་ནི་ཨ་ནི་དེ་ནས་ག་རེ་ཟེར། དུས་ཚོད་ཐུང་ཐུང་དེ་གི་ཨ་ནི་ག་རེ་ཟེར་བསྒྲུབ་བྱ་གི་དམིགས་ཡུལ་དེ་གལ་ཆེན་པོ་འཛིན་སོང་བ་ཡིན་ན་དུས་ཚོད་དེའི་ནང་ལོགས་ལ་བཟོ་ཐུབ་ཡ་དང་སྒྲུབ་ཐུབ་ཡ་ཡོང་གི་རེད། དཔེར་ན་ནི་མི་ལ་རས་པ་འདྲ་བོ་ཆགས་སོང་བ་ཡིན་ན། ལོ་ཁ་ཤས་ཀྱི་རིང་ལ་གང་ཟག་གཅིག་གིས་ཁང་པ་ཐོག་ཚད་དགུ་ཐམ་པ་བརྩིགས་སོང་བ་རེད། ཁོ་རང་གི་བླ་མའི་ཆེད་དུ། འདི་ག་རེ་ཟེར་ན་གཅིག་ཐུང་སོང་བ་དུས་ཚོད་ཐུང་ཐུང་ཞིག་གི་སྒང་ལ་ཁང་པ་ཐོག་ཚད་གཅིག་གཅིག་མ་རེད། ཁང་པ་ཐོག་ཚད་དགུ་ཐམ་པ་བརྩིགས་ཐུབ་པ་དེ་འདྲ་བྱུང་སོང་བ་རེད། འདི་ག་ནས་བྱུང་རེད། ང་ཚོ་བསམ་བློ་བཏང་སོང་བ་ཡིན་ན། འདི་ཁོ་རང་གི་དམིགས་ཡུལ་འདི་ད་མར་པ་རྩ་ནས་ཨ་ནི་གདམས་ངག་ལེན་དགོས་གལ་ཆེན་པོ་ཡིན་པ་འདི་འདྲ་འཛིན་པ་ཡིན་ཙང་དུས་ཚོད་ཐུང་ཐུང་ཞིག་གི་སྒང་ལ་འདི་འདྲ་འགྲུབ་པ་རེད། ད་འདི་ནས་ཡིན་པ་ནང་བཞིན་ད་གང་ལྟར་ཨ་ནི་སེམས་དྲག་པོའི་སྒོ་ནས་ཀུན་ནས་བསླངས་ནས་ཅིག་བྱས་སོང་བ་ཡིན་ན། ཨ་ནི་དཔེར་ན་སྲོག་བཅད་བྱས་སོང་བ་ཡིན་ན་ཡང་རྟེན་འབྲེལ་12དེ་དུས་མཐའི་སྐད་ཅིག་དེའི་ནང་ལོགས་ལ་ཆ་ཚང་ཅིག་ཚང་ཐུབ་པ་དེ་འདྲ་ཡོད་ངེས་རེད་ཟེར་ནས་དེ་འདྲ་ཞུ། དེ་ནི་ཚན་རིག་གི་ཨ་ནི་ག་རེ་ཟེར་ཚན་རིག་གི་དཔེ་ དཔེ་དང་བཅས་པའི་སྒོ་ནས་བཤད་ཡོད། ད་ཐུགས་རྗེ་ཡིན་ནམ་མེད། དེ་ནས་ད་ང་ཚོ་དེ་ཡིག་ཐོག་དང་ད་ཁོ་རང་གི་རྩོམ་ཤོག་རང་དང་འབྲེལ་བ་ཡོད། ལྷག་པར་དུ་ནི་ཅིག་སྐབས་སུ་བབ་པ་གི་དྲི་བ། ཁ་གསལ་བོ་གོ་བདེ་བོ། དེ་འདྲའི་སོང་ནི་ཅིག་ལན་མ་གསུང་བཤད་གནང་མཁན་དེ་ཡང་ནི་ཅིག་ད་ཅིག་ཁ་གསལ་བོ་དང་གོ་བདེ་བོ། དེ་འདྲའི་ཅིག་གི་སྟེང་ནས་གསུང་བཤད་མ་གནང་བཞག་ཡིན་ན། གཙོ་བོ་དེ་ང་ཚོ་གསུང་བཤད་གནང་ཡ་དང་མ་དེ་ར་འཕྲོད་དགོས་པ་དེ་གཅིག་གིས་གཅིག་ལ་ད་འདི་འདྲའི་ཅིག་འདུག་ཨ་ཟེར་ཏེ། གཙོ་བོ་དེ་ནི་ད་ནི་ཅིག་དེ་མ་གཏོགས་ད་དུ་བ་ནི་ཐག་ཆོད་འགྲོ་བ་དེ་འདྲའི་ཅིག་ཡར་ཙམ་ཡིན་གྱི་མ་རེད་བསམ་གྱི་འདུག་དེ་འདྲའི་ཡིན་དུས་ཚང་མ་ལ་གཙོ་བོ་དེ་ནི་ཅིག་ད་འདི་འདྲའི་ཅིག་འདུག་ཨ། འོ་ད་འདི་ལ་ལྟ་དགོས་ཀྱི་འདུག་ཨ། མ་འོངས་པ་འདུག་སེ་བྱེད་དགོས་ཀྱི་འདུག་ཨ་ཟེར་བ་དེ་འདྲའི་ཅིག་གི་ཆེད་ལ་ནས་གཙོ་བོ་དེ་ཕན་སོང་ན་ཧ་ཅང་གི་ཡག་པོ་རེད་བསམ་གྱི་འདུག་དེ་འདྲའི་ཡིན་དུས་ཚང་མ་ལ་དེ་ནང་བཞིན་ཅིག་གནང་རོགས་གནང་ཟེར་འདུག་སེ་དྲི་བ་གནང་རོགས་གནང་། དང་པོ། ལགས་སོ། ཐོག་མར་དེ་ལ་གསུང་བཤད་སློབ་དཔོན་འཚམས་འདྲི་ཞུ་བ་དང་མཉམ་དུ། དྲི་ཤོག་35ཤོག་ངོས། ད་གང་དེ་ལ་ད་ལྟ་རྒན་ལགས་ཀྱིས་གསུངས་སོང་། སྐད་ཆའི་མི་ལྡེམ་རེད་དེ། བྱ་བ་ཞིག་ཡོངས་སུ་རྫོགས་པའི་དུས་ཤིག་ལ་དེ་འདྲ་ཡན་ལག་12ཚང་དགོས་པ་འདི་འདྲ་སློབ་མཁན་ཡོད་རེད་ཟེར། ད་སློབ་མཁན་ཡོད་རེད་གསུངས། ཐུག་ཐུག་ཟེར་ཡོད། ད་སྙིང་པོ་མེད་པ་དེ་ཚོ་ལྟ་ན་ཡིན་ནོ་བྱས་ནས། ད་འོ་དེ་ལ་རྒན་ལགས་ཀྱིས་སྐད་ཅིག་གཅིག་གི་ནང་ལ་ནས་རྒྱུ་འབྲས་ཀྱི་དབང་དུ་རྟེན་འབྲེལ་12འཁོར་ཐུབ་པའི་གསུངས་འདུག་ད་དེ་འཁོར་ཚུལ་དེ་ག་འདྲ་འདྲ་ཅིག་རེད་ཟེར། ང་ཚོ་ད་ནམ་རྒྱུན་རྒྱུ་འབྲས་ཀྱི་རྣམ་གཞག་ཞེས་པ་འདི་སྐད་ཅིག་གསུམ་གྱི་བདག་ཉིད་སྐྱེ་འགག་གནས་གསུམ་ཟེར་ནས་དེ་འདྲ་རྒྱག་གི་རེད་བ། ད་སྐད་ཅིག་གཅིག་གི་དུས་ཚོད་ཀྱི་ནང་ལ་དེ་ནས་དངོས་པོ་གཅིག་སྐྱེ་ཡག་དང་འགག་ཡག་ཟེར་ནས་ད་ཚེ་12ཐམ་པ་ག་འདྲ་འདྲ་ཅིག་གྲུབ་ཐུབ་ཀྱི་རེད་ཟེར། ད་དེ་དཔེར་ན་ད་སྐད་ཅིག་གཅིག་དུས་མཐའི་སྐད་ཅིག་གཅིག་ནང་ལོགས་ལ་ད་རྟེན་འབྲེལ་12ད་རྒྱུ་འབྲས་ཀྱི་ཚུལ་དུ་ཚང་ལབ་ཡོད་རང་ནས། ད་དེ་ཚང་ཚུལ་དེ་ག་འདྲ་རེད་འདུག་ལབ་པ་ན། དཔེར་ན་སྐད་ཅིག་གཅིག་ལབ་འདི་དང་པོ་རྩིས་ཀྱི་སྒོ་ནས་གཏན་ལ་ཕབ་དགོས་འདུག་དཔེར་ན་སྐད་ཅིག་གཅིག་ལབ་འདི་ག་འདྲ་ལབ་ཡོད་ལབ་ན། སེ་གོལ་འདི་འདྲའི་གཏོགས་པ་དེའི་ནང་ལོགས་ལ་ཨ་ནི་སྐད་ཅིག་མ་65་ཙམ་འདི་འདྲ་ཡོད་རེད་ལབ་ཡོད་ར། སྐད་ཅིག་མ་65། 120། 65རོ། 65རེད། མ་རེད། འདི་འདྲའི་སེ་གོལ་གཏོགས་པ་གཅིག་གི་ནང་ལོགས་ལ་ག་རེ་ཟ་སྐད་ཅིག་མ་ག་ཚོད་ཡོད་ན་65རེད། ད་འདི་འདྲའི་65དེ་ལ་ག་རེ་འདི་འདྲའི་ཨ་ནི་སེ་གོལ་གཏོགས་པ་གཅིག་འདི་འདྲ་ཆགས་ཀྱི། ད་འདི་འདྲའི་སེ་གོལ་གཏོགས་པ་གཅིག་གི་ནང་ལོགས་ལ་སེ་ཀན་ག་ཚོད་ཡོད་ལབ་ན། སེ་ཀན་1ཐམ་པ་ཡོད་རེད་ད། སེ་ཀན་འདི་གཅིག་གཅིག་ལྷན་ལྟ་ལྟ་དང་སོ་སོ་དཔེ་དངོས་སུ་ག་རང་ལྟ་ཡ་རེད། འདི་ནས་གཅིག་བྱས་སེ་གོལ་གཅིག་གི་ནང་ལ་ཆེད་དུ་རྒྱལ། མ་རེད། སྐར་མ་1གི་ནང་ལོགས། སྐར་ཆ་1གི་ནང་། མ་རེད། སྐར་མ་1གི་ནང་ལོགས། སྐར་མ་1གི་ནང་ལོགས་ལ་ད་སྐར་མ་1དེ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། དུས་མཐའི་སྐད་ཅིག་མ་65ཚང་འཛོམས་པ་དེ་ལ་སྐར་མ་1དེ་འདྲ་ཆགས་ཀྱི་ཡོད་རེད་ལ། ད་དེ་འདྲའི་གི་སྐར་མ་1གི་ནང་ལོགས་ལ། དཔེར་ན་ནི་གློག་རྡུལ་ལྟ་བུ་ཆགས་སོང་། གློག་རྡུལ་ཡིན་སོང་ན་སྐར་མ་1གི་ནང་ལོགས་ལ་ཀི་ལོ་མི་ཊར་ག་ཚོད་འགྲོ་ཐུབ་ཀྱི་ཡོད་ལབ་པ་ན། ཀི་ལོ་མི་ཊར་2200ཐམ་པ་འགྲོ་གི་རེད་ཟེར་ལབ་ནས་གཏན་ལ་ཕབ་པ་རེད། ཚན་རིག་པ་དེ་ཚོ་གིས། སྐར་མ་1གི་ནང་ལོགས་ལ་ཀི་ལོ་མི་ཊར་2200ཐམ་པ་དེ་འདྲ་འགྲོ་གི་ཡོད་རེད། ད་2200ཐམ་པ་དེ་བགོ་རོགས། ཌི་བི་ཞན་བྱེད་རོགས། ག་ཚོད་ལ་ཌི་བི་ཞན་བྱེད་དགོས་ལབ་ན། 65ལ་ཌི་བི་ཞན་བྱེད་དགོས་ར། 65ལ་ཌི་བི་ཞན་བྱེད་སོང་ན་ག་ཚོད་རེད། 33ར། 33ཆགས་ཀྱི་ཡོད་ར། ད་ཁ་ས་དུས་མཐའི་སྐད་ཅིག་མ་1གི་ནང་ལོགས་ལ་གློག་རྡུལ་ག་ཚོད་འགྲོ་ཐུབ་ཀྱི་ཡོད་ལབ་པ་ན། 35འགྲོ་ཐུབ་ཀྱི་ཡོད་ར། ད་འདི་ཡང་རིམ་པས་བཞིན་དུ་རེད། ད་འདི་ཡིན་ཙང་ད་བེམ་པོ་གཅིག་འདི་འདྲ་འགྲོ་ཐུབ་ཀྱི་ཡོད་ན། སེམས་ཀྱི་ནུས་པ་སྟོབས་ཆེན་པོའི་སྒོ་ནས་གཅིག་བྱ་བ་ཞིག་སྤེལ་སོང་བ་ཡིན་ན། ག་ཚོད་བྱེད་ཐུབ་ཀྱི། དེ་ཡིན་ཙང་རྟེན་འབྲེལ་12དེ་རྒྱུ་འབྲས་ཚུལ་དུ་མ་ཚང་བ་མ་རེད། མ་ཚང་བ་ཅིག་ཡོང་ག་ཚོད་མ་ཚང་བ་དེ་སྲིད་ས་ཁོ་རང་མ་རེད། ཚང་ས་རེད་བསམ་གྱི་འདུག་སེམས་དྲག་པོའི་སྒོ་ནས་ཅིག་བྱ་བ་ཅིག་བྱས་སོང་བ་ཡིན། ལགས་སོ། དེ་ནས་ཅོ་པན་ལགས་ཞུ་ཡ་ཅིག་ལ། ཁྱེད་ཀྱིས་ད་ལྟ་ད་དྲི་བ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་རྟེན་འབྲེལ་ཡན་ལག་12དེ་འདི་སྐད་ཅིག་མ་ག་ཟེར། བྱ་རྫོགས་པའི་སྐད་ཅིག་མ་གཅིག་ལ་ཨ་ནི་12ཚང་ཟེར་བ་དེ་རློམ་བསྡད་ཀྱི་འདུག་ད་དེ་ད་ལྟ་ང་ཚོ་གི་རྟེན་འབྲེལ་12དེ་བྱ་རྫོགས་ཀྱི་ད་བྱ་བ་གཅིག་ལ་རྟེན་འབྲེལ་12ཚང་མི་ཚང་བརྩི་བསྡད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་གི་མ་རེད། དུས་མཐའི་སྐད་ཅིག་ལ་ད་ང་ཡི་འདོད་པ་ནང་བཞིན་པ་ནི། མིན་ད་ལ། རྒན་གྱི་འདོད་པ་ནང་བཞིན་པ་ནི་བྱ་རྫོགས་སྐད་ཅིག་ཡིན་ས། དེ་མ་རེད་ད་ལ། རྟེན་འབྲེལ་ཡན་ལག་12དེ་བྱ་བ་གཅིག་ལ་ག་འདྲས་སེ་རྫོགས་ཀྱི་རེད་ཟེར་ནས་གཞུང་ཁོ་རང་ནང་ལ་དེ་བཤད་ཀྱི་ཡོད་རེད་བ། བྱ་བ་གཅིག་ལ་རྟེན་འབྲེལ་ཡན་ལག་12དེ་ག་འདྲས་སེ་ཚང་གི་རེད་ཟེར་ནས་དེ་སྐད་ཆ་གཞུང་ནང་ལ་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ཕར་བཞག་བྱས་ནས་སྐད་ཅིག་མ་ཚེ་འགྲོ་ཡ་དེ་ཡོད་མ་རེད་བ། ད་ལྟ་ང་ཚོ་གི་འདི་ནང་ལ་བྱ་བ་གཅིག་ལ་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ག་འདྲས་ཚང་གི་རེད་ཟེར་ནས་འགྲེལ་བཤད་དེ་རྒྱག་དགོས་རེད་བ། རེད་དམ་མ་རེད། དེ་འདི་རྒན་གྱི་འགྲེལ་བཤད་རྒྱག་སྟངས་ཡིན་ཟེར། ད་ང་རང་གི་ལྟ་བ་ནང་བཞིན་ན་དེ་འདྲས་མ་ཡིན། ཐུང་ཐུང་གཅིག་གི་ནང་ལོགས་ལ་བྱ་བ་ག་ཚོད་བྱེད་ཐུབ་ཀྱི་རེད་དེ། གཞུང་ལུགས་ཁོ་རང་ནང་ལ། ཐུང་ཐུང་གཅིག་གི་ནང་ལོགས་ལ། སྲོག་བཅད་པ་ལ་རྟེན་འབྲེལ་ཡན་ལག་12་བརྩི་ཡ་ཡོད་རེད་དེ་ཡོད་མ་རེད། ལ། སྲོག་བཅད་པ་ལ་རྟེན་འབྲེལ་ཡན་ལག་12་བརྩི་ཡ་ཡོད་རེད་དེ་ཡོད་མ་རེད། སྲོག་གཅོད་པ། ད་སྲོག་གཅོད་པའི་གི་རྟེན་འབྲེལ་ཡན་ལག་12་ཚང་ཡ་ཡོད་རེད་ཟེར། དཔེར་ན། སྲོག་བཅད་པ་གཅིག་སྲོག་གཅོད་པ་གཅིག་བྱས་སོང་བ་ཡིན་ན་འདི་ལ་རྟེན་འབྲེལ་12་ཚང་ཡ་ཡོད་རེད། ད་དེ་ལ་དེ་འདྲ་ཡོད་རེད་པ་རྒན་ཡང་། སེམས་དྲག་པོས་ཀུན་ནས་བསླངས་ནས་སྲོག་ཅིག་བཅད་སོང་བ་ཡིན་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་རྟེན་འབྲེལ་12་ཆ་ཚང་ཚང་འགྲོ་གི་རེད། སེམས་དྲག་པོའི་སྒོ་ནས་ཤི་དགོས་བསད་དགོས་བསམ་པའི་ཀུན་སློང་དྲག་པོ་མེད་པའི་སྒོ་ནས་བསད་སོང་བ་ཡིན་ན་ད་ནི་དུས་ཚོད་རིང་པོའི་ནང་ལོགས་ལ་རྟེན་འབྲེལ་12་དེ་ཚང་ཡིན་རེད། ཀུན་སློང་ག་འདྲ་ཡིན་ན་ཡང་། ཨ་ནི་སྲོག་བཅད་པ་གཅིག་ལ་རྟེན་འབྲེལ་ཡན་ལག་12་བརྩི་ཡ་ཡོད་རེད་དམ་མ་རེད། ད་སྤྱིར་བཏང་གི་ཡོད། ཡིན་ན་ང་ཚོ་ཤར་རྫོགས་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་གཉིས་བཤད་ཀྱི་འདུག་ཨ། དུས་མཐའི་སྐད་ཅིག་མ་དེ་ལ་ཡང་ཨ་ནི་ད་ལྟ་ང་ཚོ་ད་འོག་མ་ནས་འོག་མ་ནས་ང་ཚོ་གྲུབ་མཐའ་འོག་མ་ནས་བཤད་པ་གཅིག་དང་གོང་མ་ནས་བཤད་པ་གཅིག་ཨ་ནི་ད་ལྟ་དྲུག་ཅུ་བརྩི་ཡ་དང་ཨ་ནི་300་བརྩི་ཡ་དང་དེ་འདྲ་མང་པོ་ཡོད། ད་ལྟ་ཁྱེད་རང་གིས་ཨ་ནི་ད་ལྟ་ང་ཚོ་ཤར་རྫོགས་སྐད་ཅིག་མ་ཟེར་ཏེ་བྱ་བ་གཅིག་གི་མགོ་བཟུང་ནས་མཇུག་རྫོགས་པ་བར་དུ་གི་སྐད་ཅིག་མ་དེ་ལ་གསུང་གི་ཡོད་རེད་ན། ཡང་ན་ད་ལྟ་དུས་མཐའི་གསུང་གི་ཡོད་མ་རེད་བ། དེ་མིན་ཡང་ཡིན་ན་རྟེན་འབྲེལ་ཡན་ལག་12་ཡོད་དེ། ཚང་མ་འདི་དུས་མཐའི་སྐད་ཅིག་མ་ལ་རང་གོ་དགོས་རེད། ད་དུས་མཐའི་སྐད་ཅིག་མ་ཡིན་ན། དེ་ལ་མ་གཏོགས་གཞན་པ་ལ་གོ་ཡ་མ་རེད། ད་དུས་མཐའི་སྐད་ཅིག་མ་ཡིན་ན་གསན་དང་གསན་དང་གསན་དང་། དུས་མཐའི་སྐད་ཅིག་མ་ཡིན་ན་ད་དེ་གོ་ད་རགས་པ་དང་ཕྲ་བ་གཉིས་ནང་ནས་ཕྲ་བ་ཆགས་པ་རེད་བ། དུས་མཐའི་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཚང་སོང་མེད་ན་རགས་པ་དང་ཕྲ་བ། དུས་མཐའི་སྐད་ཅིག་མ་ཟེར་དེ་རགས་པ་དང་ཕྲ་བ་གཉིས་ནང་ནས་ཕྲ་བ་ཆགས་པ་རེད་བ། དུས་མཐའི་སྐད་ཅིག་མ་ལ་ནི་ཕྲ་བ་རེད། ཕྲ་བ། དྲི་བ་གསར་བ། དྲི་བ་གསར་བ་བྱུང་བ་ཞིག་ད་ཡང་། ཕྲ་བ་ཡིན་དུས། ལགས་སོ། དྲི་བ་གསར་བ། ལགས་སོ། རྒན་དྲི་བ་ཅིག་བཏང་ཆོག་ཅེས། ད་རྒན་འདི་ད་ལྟ་ང་ད་ལྟ་ག་རེ་དེ་ག་ལ་ཡིན་རོ། ད་ལྟ་ང་ཚོས་ནི་མཛོད་ནས་སོང་ཡོང་དེ། ད་ལྟ་ནི་ག་ལ་བར་ད། གཟིགས་མིན་དེ་མཐའ་རྡུལ་ཡོད་དང་སྐད་ཅིག་ཕྲ་རབ་རྡུལ་དང་ནས། གཟུགས་ཀྱི་ཆུང་མཐའ་དེ་རྡུལ་ཕྲ་རབ་དང་། དེ་ཡི་ཆུང་མཐའ་དེ་ནི་དེ་ནི་སྐད་ཅིག་མ་དང་ག་རེ་ཟེར། ཨ་ནི། མིང་གི་ཆུང་མཐའ་དེ་ཡི་གེ་ཡིན་ཟེར་དུས་གསུངས་པ་རེད་བ། ད་དེ་འདི་སྐད་ཅིག་མ་ཟེར་དེ་ད་ལྟ་དེ་ག་རེད་འདུག་རྒན་གྱིས་ད་ནམ་རྒྱུན་ལ་དེ་ད་ལྟ་རྒན་ཚོས་གསུངས་པ་ནང་བཞིན་ང་ཚོས་ད་རང་དེ་ནི་ལབ་དེ་ལྕགས་མཚོ་སྐད་ཅིག་མ་ཐོག་མཐའ་གཅིག་གི་ལ་རེད་འདི་ད་གསུངས་དེ་ནི་ལབ་དེ་ཡོད་རེད། ད་རྒན་གྱིས་དེ་འདི་སྐད་ཅིག་མ་གཅིག་གི་ནང་ལ་ཨ་ནི་སྐད་ཅིག་མའི་རྟེན་འབྲེལ་ཟེར་དེ་ཨ་ནི་རྟེན་འབྲེལ་ཡན་ལག་12་ཚང་བ་འདུག་གསུངས་བཞག་འདུག་ད་དེ་འདི་སྐད་ཅིག་མ་གཅིག་ནང་ལ་ཨ་ནི་དེ་འདི་ཡོང་གི་རེད་ཟེར་རྒན་གྱིས་ཅིག་གསུངས་དང་འདི་ནི་རེད་བ། ད་དེ་ནི་སྐད་ཅིག་མ་གཅིག་ནས་སོང་བ་འདི་ད་ལྟ་ཨ་ནི་དེ་འདི་སྐད་ཅིག་མ་དེ་ལ་ཨ་ནི་དུས་པ་ཁྱོད་ཆེ་འོང་དེ་རེད་བ། སྐར་ཆ་འདི་ལ་འུ་དོ་ཨ། སེ་གོལ་གཅིག་གི་ནང་ལ་ཨ་ནི་ག་རེ་ཟེར་ན། སྐད་ཅིག་མ་65་ཡོད་པར་གསུངས་པ་ཡང་འདི་ཤོག་གྲངས་32་ཀྱི་མཚམས་དེ་ལ་ཡ། ཨ་ནི་རགས་པ་ཞིག་ཡིན་ཏེ། སྐད་ཅིག་མ་གཅིག་གི་ནང་ཨ་ནི་གློག་རྡུལ་སྤྱི་ལེ་33་ཙམ་བསྐྱོད་ཐུབ་རེད་ལབ་འདུག་བྱས་ཙང་ང་ཚོ་གི་གཞུང་ནས་གསུངས་བཞག་ཡིན་ཏེ་ག་རེ་ཆགས་ཡོད་ཟེར་ན། ཨ་ནི་སེ་གོལ་གཅིག་གི་ནང་ལ་སྐད་ཅིག་ག་རེ་ཆ་65་བྱས་ནས་དེ་ཆ་གཅིག་ལ་དེ་ནི་སྐད་ཅིག་མ་གསུངས་དགོས་རེད་བ། རེད་བ། དེ་ལ་འོ་རེད་བ། ད་རྒན་གྱིས་ཨ་ནི་དེ་ཨ་ནི་ག་ཟེར་ན་དེ་ནི་སྐད་ཅིག་མ་ཆགས་ཀྱི་མི་འདུག་བ། རེད་བ། ཆགས་ཀྱི་ཡོད། ཆགས་ན་ཨ་ནི་ད་ལྟ་ཨ་ནི་དེ་གི་སྟོང་མཐའ་དེ་ཆགས་ཀྱི་མི་འདུག་བ། དེ་ལ་ཕ་ཨ་ག་ཟེར་ན་གློག་རྡུལ་སྤྱི་ལེ་གཅིག་གི་ནང་ནི་30།